འདི་ཚེས་25ཉིན་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་35ལ་ཕེབས་པའི་སྐུའི་འཁྲུངས་སྐར་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཐུན་མོང་གི་གོ་སྒྲིག་ཐོག་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་ས་གནས་མི་མང་ལྷན་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་པཎ་ཆེན་རིན་པོ་ཆེའི་སྐུ་གོང་མ་པཎ་ཆེན་སྐུ་ཕྲེང་10པ་བློ་བཟང་འཕྲིན་ལས་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་སྐུ་དངོས་སུ་མཇལ་མྱོང་མཁན་བོད་མི་མི་རབས་རྒན་པ་ཁག་ཅིག་ལ་རྒྱ་དམར་གྱི་དབང་བསྒྱུར་འོག་རིན་པོ་ཆེ་མཆོག་གིས་བོད་མི་རིགས་ཀྱི་ལས་དོན་གོང་འཕེལ་དང་ལྷག་པར་དུ་སྲོལ་རྒྱུན་རིག་གནས་རྒྱུན་འཛིན་གོང་འཕེལ་གཏོང་རྒྱུར་ཐུགས་ཁུར་དང་མཛད་རྗེས་ཇི་ཙམ་བཞེས་ཡོད་པའི་ཐད་བཅར་འདྲི་ཞུས་པར། རང་ལོ་72སོན་པ་བོད་གཙང་གཞིས་ཀ་རྩེར་སྐྱེས་པའི་བོད་མི་ཕུར་བུ་ཚེ་རིང་ལགས་ཀྱིས། པཎ་ཆེན་རིན་པོ་ཆེ་མཆོག་གི་བདེ་ཆེན་ཕོ་བྲང་ཟེར་སའི་ཕོ་བྲང་ཅིག་ཡོད་རེད། དེའི་ནང་ལ་ཡང་ནི་ལམ་རིམ་ཆ་ཚང་གསུང་ཆོས་གནང་བ་རེད། ཟླ་བ་གཅིག་ལྷག་ཙམ་གནང་བ་རེད། འདི་ཧ་ཅང་དགུང་ལོ་ཆུང་ཆུང་ངོས་འཛིན་གནང་ནས་དུས་ཚོད་ཡུན་རིང་པོ་མ་ཕྱིན་བར་ལ་ཡང་འདི་འདྲ་གནང་ཐུབ་པ་འདི་ཧ་ཅང་ཁག་པོ་རེད། སྐྱེས་བུ་དམ་པ་ག་འདྲ་ཡིན་ཟེར་ནས་དེ་འདྲ་པས་དེའི་སྐབས་ལ་ཡང་རྒྱས་ཤིང་རྒྱས་པའི་ལམ་རིམ་གྱི་བཀའ་ཆོས་དེ་ཚོ་ཡང་མི་མང་ཚང་མ་ལ་གནང་ཡོད་རེད། དེ་ལ་ཚང་མས་བསྔགས་བརྗོད་ཞུ་འོས་པ་ཅིག་རེད། ཡང་ཁོང་ནས་པཎ་ཆེན་རིན་པོ་ཆེའི་མཛད་རྗེས་སྐོར་མུ་མཐུད་གསུངས་དོན། ང་ཚོས་ཁོང་གིས་བོད་མི་སྤྱིའི་དོན་དག་ལ་ག་རེ་ཕྱག་ལས་གནང་ཡོད་པ་དེ་ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་ཚང་མས་ཤེས་དགོས་ཀྱི་རེད། ཤེས་ནས་ཁོང་གི་ཐུགས་སྟོབས་དེ་དུས་ནམ་ཡང་ཨ་ནི་ཅིག་ང་ཚོའི་སེམས་ཀྱི་ནང་ནས་ཆེན་པོ་བཞེས་པ་དེ་ཤེས་དགོས་ཀྱི་འདུག་ཞུ་ཡས་ཡིན། དེ་བཞིན་སྒང་ཏོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཕྱག་མཛོད་དགེ་བཤེས་བློ་བཟང་དགེ་ལེགས་ལགས་ཀྱིས་ཁོང་ཆུང་དུས་བོད་ལ་པཎ་ཆེན་སྐུ་གོང་མ་མཇལ་མྱོང་ཡོད་པ་དང་། རིན་པོ་ཆེ་མཆོག་གིས་བོད་ཀྱི་རིག་གཞུང་དང་ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ཡར་རྒྱས་གོང་འཕེལ་ཆེད་དུ་རླབས་ཆེན་གྱི་མཛད་རྗེས་འཇོག་ཡོད་པ་ཁོང་ནས་གསུངས་དོན། ད་ལྟ་བོད་ལ་དཔེ་ཁྲིད་ཁྲིད་མཁན་ད་ལྟ་ཟིན་བྲིས་སོགས་ནི་དུས་མང་ཆེ་ས་པཎ་ཆེན་གྱི་སློབ་གྲྭ་ནས་ཚུར་ཐོན་ཆོག་རྐྱང་རྐྱང་རེད་འདུག་བ། དེ་མ་ཡིན་པ་ད་ལྟ་བོད་ཀྱི་སྐད་ཡིག་ཐོག་ལ་ཞེ་པོ་ཅིག་ད་ཁོང་རང་གིས་བཀའ་སློབ་གནང་བྱས། ད་ལྟ་བོད་ཡིག་བསླབ་དགོས་རེད་ཟེར་བོད་ཡིག་དེ་ཚོ་ཞེ་པོ་ཅིག་ཡར་རྒྱས་བཏང་དེ་གནང་བ་རེད། དེ་ནས་ཆབ་མདོ་དེ་ཚོ་ཕེབས་སྐབས་ལ་བོད་པ་ཚང་མ་གི་བོད་ཆས་སྤྲད་དགོས་རེད་ཟེར། རྒྱ་མི་གི་ཆས་སྤྲད་ཆོག་གི་མ་རེད་ཟེར་ཚང་མ་དེ་འདྲ་བྱས་སོང་། ང་ཚོ་ནི་ལོ་ཆུང་ཆུང་རེད། པཎ་ཆེན་རིན་པོ་ཆེ་ཁོང་རང་ཕེབས་ཏེ་དངོས་སུ་ཚང་མ་གི་དཔེ་ད་པུ་ལི་སི་དང་རྒྱ་མི་རང་གི་ལས་བྱེད་ཡིན་ན་མ་གཏོགས་གཞན་པ་ཚང་མ་རྒྱ་མི་གི་ལས་བྱེད་ཚང་མ་ག་འདྲ་ཡིན་ན་ཚང་མ་དེ་བོད་ཆས་སྤྲད་ཀྱིས་ཟེར་བ། ཡང་རང་ལོ་79སོན་པ་སྒང་ཏོག་གནས་སྡོད་བོད་མི་བསོད་ནམས་སྟོབས་རྒྱལ་ལགས་ཀྱིས་ཁོང་ཆུང་དུས་པཎ་ཆེན་རིན་པོ་ཆེ་མཆོག་མཇལ་མྱོང་ཡོད་པ་དང་། རིན་པོ་ཆེ་མཆོག་ནས་མི་རིགས་མཐུན་སྒྲིལ་དང་བོད་བསྟན་པ་ཆབ་སྲིད། ལྷག་པར་དུ་བོད་ཀྱི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གོང་འཕེལ་གཏོང་རྒྱུར་སྐུ་ངལ་འཛེམས་མེད་བསྐྱོན་ཡོད་པ་དེ་བོད་མི་ཚང་མས་ཡིད་ལ་དྲན་པའི་ཐོག་བཀའ་དྲིན་བསམ་ཤེས་གནང་རྒྱུ་གལ་ཆེ་ཡིན་པ་ཁོང་ནས་གསུངས་དོན། ད་ལྟ་པཎ་ཆེན་སྐུ་གོང་མ་དེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐོག་ལ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། བོད་པའི་སྐད་རྒྱག་དགོས་རེད། བོད་ཡིག་བྲིས་དགོས་རེད་ཟེར་ནས་ཐེངས་མ་མང་པོ་བཀའ་གནང་ཡོད། ད་ཡིག་འབྲུ་ཁྲི་བདུན་ནང་ལ་གསལ་བསྡད་པ་རེད། འདི་ལ་ང་ཚོས་དོ་སྣང་གནང་དགོས་རེད། ད་ང་ཚོ་འདི་པར་གནས་སྡོད་ཀྱི་འདི་སྐད་ཡིག་ཐོག་ལ་སྲུང་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ཁོང་གི་བཀའ་དྲིན་དེ་མ་བརྗེད་པ་བྱེད་དགོས། ང་ཚོ་ཚང་མ་ལོག་གིས་མ་བརྗེད་པ་བྱེད་དགོས་པ་དེ་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་མཛད་པའི་ཉིན་གསུམ་གྱི་རྗེས་ཏེ་ཕྱི་ཟླ་5པའི་ཚེས་17ཉིན་མོར་རྒྱ་ནག་གཞུང་གིས་དགུང་གྲངས་6ལ་ཕེབས་པའི་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་ད་བར་གར་ཡོད་གར་ཁྲིད་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།